སྙིང་རྗེ་སྒོམ་སྟངས་ཅུང་ཟད་ཤོད་རྒྱུ་ཡིན། སྙིང་རྗེ་སྒོམ་དུས་དེ་ནི་སྡུག་བསྔལ་ཅན་གྱི་སེམས་ཅན་ལ་ལྟ་དགོས་རེད། སྡུག་བསྔལ་ཅན་གྱི་སེམས་ཅན་ལ་ལྟ། སེམས་ཅན་ལ་དམིགས་ནས་སྡུག་བསྔལ་དེ་དང་བྲལ་བར་ཤོག་དྲན་ནས། དེ་ནི་ཡུན་རིང་པོ་ག་ཚོད་ཅིག་དྲན་ཐུབ་ན་ག་ཚོད་ཅིག་དྲན་ནས་སྒོམ་དགོས་རེད། དེ་ནས་སྙིང་རྗེ་སྒོམ་དུས་ལ་སྐབས་འགའ་ལ་སེམས་ཅན་གྱི་སྡུག་བསྔལ་ལ་བསམ་བློ་གཏོང་། དཔྱད་སྒོམ་ཟེར། སྐབས་འགའ་ལ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་གྱུར་ཅིག་སྙམ་པ་ལྟ་བུ་གི་འཇོག་སྒོམ་ཟེར་ཟེར་དགོས་རེད། སྒོམ་སྟངས་དེ་ལ་སྙིང་རྗེ་ལ་དཔྱད་སྒོམ་འཇོག་སྒོམ་ཟེར་གཉིས་ཡོད་རེད། དེ་ནས་སྡུག་བསྔལ་དེ་རང་གིས་མྱོང་ན་ག་འདྲ་ཡོད་བསམ་གི་ལྟ། སེམས་ཅན་གཞན་དག་དེ་ནས་སྡུག་བསྔལ་ཆེན་པོ་ལུས་ལ་ན་ཚ། དེ་ནས་སེམས་ལ་ཡིད་མི་བདེ་བ་ལ་སོགས་པ་དེ་འདྲ་གི་སྡུག་བསྔལ་ཡོད་རེད་བ། དེ་འདྲའི་གི་སྡུག་བསྔལ་དེ། དེ་ནི་རང་གི་ལུས་དང་སེམས་ཀྱི་སྟེང་དུ་མྱོང་ན་དེ་ནི་ག་འདྲ་ཡོད་བསམ་གི་ལྟ། ཚ་ན་ཟུག་ཟུག་ག་འདྲ་ཡོད་བསམ་གི། དེ་ནི་སེམས་ཕངས་པོ་ཡིད་ཕྱ་མོ་སེམས་སྡུག་མོ་ག་འདྲ་ཡོད་བསམ་གི་ལྟ་ནི་སྡུག་བསྔལ་དེ་དང་པོ་རང་གིས་མྱོང་ན་ཅི་འདྲ་ཡོད་བསམ་གི་ལྟ། དེ་འདྲ་ཡུན་རིང་པོ་དྲན། དེ་འདྲ་ཡུན་རིང་པོ་དྲན་ལྟ་རྒྱུ་ན་དེ་ནི། སེམས་ཅན་གཞན་ངོ་ཤེས་གཅིག་མི་ཤེས་གཉིས། མི་ཡིན་ན་འདྲ། དུད་འགྲོ་ཡིན་ན་འདྲ། དམྱལ་བ་དང་ཡི་དྭགས་ཀྱི་སེམས་ཅན་ཡིན་ན་འདྲ། དེ་རྣམས་ཀྱི་སྡུག་བསྔལ་དེ་ཡིད་ཡུལ་དུ་དྲན་ཡོང་དུས་དེ་ནི་སྡུག་བསྔལ་དེ་དང་བྲལ་བར་ཤོག་མྱུར་དུ་བྲལ་བར་ཤོག་སྙམ་པ་ལྟ་བུ་གི་དེ་ནི་སེམས་དེ་རང་རྒྱུད་ལ་སྐྱེ་ལས་ཀྱི་ཡོང་རེད་གསུངས། དེ་འདྲ་མ་བྱས་ན་དེ་ནི་སེམས་ཅན་གཞན་དག་སྐེ་བཅད་ནས་བསད་བཞག་པ་འདྲ་འདྲ། གསོན་པོ་ཆུ་སྲིན་གྱི་ནང་དུ་ལ་བཙོས་བཞག་པ་འདྲ་འདྲ། དེ་ནི་སེམས་ཅན་གཅིག་གིས་གཅིག་བསད། གཅིག་གིས་གཅིག་བརྡུང་། དེ་ནི་སྡུག་བསྔལ་བ་དང་ཉམ་ཕྲ་མོ་ག་ཚོད་ཅིག་མཐོང་ན་དེ་ནི་རང་གི་ཕར་ལྟ་དུས་ཀྱི་དེ་འདྲའི་ཚེ་སེམས་ཅན་དེ་དང་དེ་བརྡུང་རྒྱུ་བསད་རྒྱུ་གཏོར་རྒྱུ་བྱེད་སྲིད་གི་ལ་བསམ་པ་ཙམ་མ་གཏོགས་དེ་ནི་རང་ལ་སེམས་ཅན་སྡུག་བསྔལ་བ་དེ་སྡུག་བསྔལ་དེ་འདྲ་གི་སྡུག་མོ་ཅིག་དེ་འདྲ་གི་ཡིད་ཕྱ་མོ་ཅིག་རེད་དུ་བསམ་ནས་དེ་ནི་མྱོང་བ་ནང་ནས་ཐོན་པའི་གི་ཚོར་བ་ལ་དེ་ནི་ཚ་ཆུ་རྒྱུག་འདུག་པ་ཅིག་དེ་འདྲ་དེ་འོང་ཐུབ་མ་རེད། དེ་འོང་མ་ཐུབ་ན་སྙིང་རྗེ་མཚན་ཉིད་པ་བྱེད་ཐུབ་མ་རེད། དེ་འདྲ་ནི་རང་སྡུག་བསྔལ་ན་དཔེར་ན་རང་དེ་ནི་ལུས་ལ་ནད་ན་ཚ་ཆེན་པོ་ཅིག་འོང་ན་དེ་ནི་བཟོད་ཚར་ན་ག་ཚོད་གི་སེམས་ཅན་གཞན་དག་མི་དང་དུད་འགྲོ་ལ་སོགས་པའི་སེམས་ཅན་ཚང་མ་ལ་དེ་ནི་ལུས་ལ་སྡུག་བསྔལ་འདུག་དེ་འདྲ་རྐྱང་རྐྱང་རེད། དེ་འདྲ་ཡོད་པ་ཤ་སྟག་རེད། དེ་འདྲ་ཡོད་པ་ཡིན་དུས་དེ་ནི་སེམས་ཅན་དེ་ཡང་ཡིད་ཕྱ་མོ་ཤ་ཚ་མོ་དེ་འདྲ་རེད་དེ་རེད། དེ་འདྲ་ཡིན་གི་ཚུལ་དེ་ལ་བསམ་བློ་གཏོང་། དེ་ནི་རང་སེམས་མི་སྐྱིད་པ་སེམས་ལ་སྡུག་བསྔལ་གཞན་གྱིས་ཁྱད་བསད་དེ་ནི་དེ་འདྲ་ཅིག་གི་སེམས་སྡུག་ཆེན་པོ་ཅིག་ཡོད་ན་དེ་ནི་མི་ཤི་དེ་ནི་ཕྱུགས་འཐོར་ཟེར་མཁན་འདྲ་མི་ལོ་མི་དོལ་རེད་ན་རང་ལ་སེམས་ནད་ཅི་སེམས་གི་སེམས་ཁྲལ་ཅི་སེམས་གི། སེམས་ནད་སེམས་ཁྲལ་ཅི་སེམས་གི་ན་གཞན་དེ་ལ་ཡང་ངེས་པ་ཅན་དེ་འདྲ་རྐྱང་རྐྱང་ཡོད་རེད། དེ་འདྲ་ཡོད་དུས་དེ་ནི་ནམ་མཁའི་ག་ཤ་གི་སེམས་ཅན་ལ་སྡུག་བསྔལ་མེད་མཁན་ཡོད་མ་རེད། སྡུག་བསྔལ་མེད་མཁན་མཐོ་རྒྱལ་པོ་དམའ་སྤྲང་པོ་ཚང་མ་སྡུག་བསྔལ་ཡོད་རེད། དེ་ནི་ཟ་རྒྱུ་འཐུང་རྒྱུ་རྒྱུ་ཅ་ལག་ཕུན་སུམ་ཚོགས་པ་ཡོད་ན་ཡང་དེ་རྣམས་ལ་སེམས་ལ་སྡུག་བསྔལ་རི་འདྲ་གི་ནད་འདུག་ཟེར། སྡུག་བསྔལ་རི་འདྲ་གི། ད་དུང་ཡང་ཡོད་པ་དེ་གིས་མི་ཆོག་ནས་དེ་ཡི་ཆེ་ཚད་བརྒྱ་ཡོད་ན་སྟོང་སྟོང་ཡོད་ན་ཁྲི་ཁྲི་ཡོད་ན་འབུམ་ལ་སོགས་པ་འབུམ་ཡོད་ན་དེ་ནས་བྱེ་བ་དུང་ཕྱུར་ལ་སོགས་པ་དེ་འདྲ་ལེན་ན་བསམ། དེ་ནས་རུ་ང་ཕྲག་དོག་ཞིག་ཁྱིམ་མཚེས་ན་ཁྱིམ་མཚེས་ཀྱི་བར་ཉེ་རིང་ན་ཉེ་རིང་གི་བར་དེ་ནས་ཡུལ་ལུང་པ་དེའི་ནང་ལ་ལུང་པ་དེའི་ནང་ལ་དེ་ནས་ཕྲག་དོག་ཞིག་འགྲན་སེམས་ཞིག་དེ་ནས་སེམས་ལ་སྡུག་བསྔལ་ཆེན་པོ་ཡོད་རེད། དེ་ནས་ཡང་ན། ཟ་རྒྱུ་འཐུང་རྒྱུ་རྒྱུ་ཅ་ལག་ལ་སོགས་པ་ཆ་རྐྱེན་ཕུན་སུམ་ཚོགས་པ་ཡོད་ན་ལུས་ལ་ནད་ན་ཚ། ཡང་ན་ཚེ་རིང་པོ་ཡང་འདུག་ཐུབ་མ། ཚེ་རིང་པོ་བསྡད་ན་ལུས་ལ་ན་ཚ། ཚེ་ཧྲིལ་པོ་ན་འདུག་དེ་ནས་བཅོས་གཏན་ནས་མི་ཐུབ་པའི་གི་ནད་སྡུག་མོ་ཕོག་པ་འདྲ། ད་དེ་འདྲའི་གི་སྡུག་བསྔལ་མེད་མཁན་སུ་ཡང་ཡོད་མ་རེད། དེ་ནས་ང་ཚོས་ཕར་ལྟ་དུས་ད་ཁོ་ཡི་ཤི། ཁོང་ཚོ་ཡི་རྒྱག་ཁོང་ཚོ་ཡི་ཤི་ཡོད་མ་རེད་བསམ་འདུག་ཅི་དེ་ན་རྩ་ལ་སོང་ན། སྐད་ཆ་ཅིག་ཕར་ཚུར་བཤད་ན་ཁོང་རྣམས་སེམས་ལ་དཀའ་ངལ་དང་སྡུག་བསྔལ་རྐྱང་རྐྱང་གིས་ལྷག་བསྡད་ཡོད་རེད། དེ་ནས་ཆུ་ཆ་རྐྱེན་མེད་མཁན་ཟ་རྒྱུ་འཐུང་རྒྱུ་དཔལ་འབྱོར་ལ་སོགས་པ་དེ་འདྲ་བ་ཆ་རྐྱེན་ཆེན་པོ་མེད་མཁན་དབུལ་པོ་དེ་རྣམས་ལ་ཡང་མེད་པའི་སྡུག་བསྔལ་རྒྱུ་ཟས་ལོངས་སྤྱོད་མེད་པའི་སྡུག་བསྔལ། དེ་ནས་སེམས་ལ་སེམས་ནད་སེམས་ཁྲལ་ཕ་མ་ཐམས་ཅད་ཀྱི་བུ་རྒྱུད་ཐམས་ཅད་ལ་སེམས་ནད་སེམས་ཁྲལ་བྱེད། བུ་རྒྱུད་ཐམས་ཅད་ཀྱི་ཡང་ཕན་ཚུན་བཟའ་ཚེ་རོགས་རང་གི་བུ་རྒྱུད་རང་གི་ཉེ་དུ་རང་གི་ཁྱིམ་ཚང་རང་གི་ཕ་མ་ད་དེ་འདྲ་ལ་ཕན་ཚུན་སེམས་ཁྲལ་ཆུང་ཆུང་བྱེད། དེ་ནི་ང་ཚོ་འདོད་པ་ཁམས་པའི་གི་མི་ཟེར་གྱི་དེ་སེམས་ནད་སྤྲང་མོ་ཡོད། དེ་ནི་ལས་ཀ་བྱེད་མཁན་གྱི་འགོ་ཁྲིད་དཔོན་པོ་འགན་ཡོད་མཁན་དེ་རྣམས་ཡང་སོ་སོའི་ལས་ཀ་དེ་ལ་ག་འདྲ་དང་ག་འདྲ་འོང་ན་བསམ་ནས་སེམས་ཁྲལ་ཆེན་པོ་ཡོད། སེམས་ལ་སེམས་ནད་མེད་པའི་གི་ཕལ་ཆེར་སྒང་ཁུ་རུ་རྒྱག་ཐུབ་ན་མ་གཏོགས་ཉི་མ་གཅིག་ལ་སེམས་ནད་10། སེམས་ནད་ཀྱི་ལོ་10། སེམས་ཁྲལ་10། ཡོད། ཉི་མ་གཅིག་མ་རེད་ཟེར་མྱི་ཁེར་མ་ཕལ་ཆེར་ཡོད་མ་རེད། དེ་དེ་འདྲ་ཡིན་དུས་སྡུག་བསྔལ་ཆུང་། དེ་ནི་སེམས་ལ་སྡུག་བསྔལ། དེ་ནི་ཤི་མི་དགོས་མཁན་ཡོད་མ་རེད། ན་མི་དགོས་མཁན་ཡོད་མ་རེད། དེ་ནི་རྒས་མི་དགོས་མཁན་ཡོད་མ་རེད། སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ད་སེམས་ཅན་ཡོངས་རྫོགས་ལ་ཁོ་རང་ཤི་འགྲིག་རེད་དེ་རང་། དེ་འདྲ་ཡིན་དུས་སྡུག་བསྔལ་ཅན་གྱི་སེམས་ཅན་ནི་མེད། རང་སྡུག་བསྔལ་ཅི་འདྲ་ཡོད་ན་གཞན་ལ་སྡུག་བསྔལ་དེ་འདྲ། རང་སྡུག་བསྔལ་དུ་ཅི་འདྲ་གི་སྡུག་མོ་ཡི་ཤ་མོ་དཀའ་མོ་འགི་ན་ཕ་རྒྱ་དེ་ནང་ལ་དེ་འདྲ་ཡོད་པ་ཡི་ཡོད་རེད། དེ་ནི་མི་ལ་ཡིན་ན་དེ་འདྲ་རེད། དུད་འགྲོ་རིགས་ཀྱི་སེམས་ཅན་ཡིན་ནའང་དེ་ནི་ཁ་གྲག་ཤེས་མི་ཤེས། སྐད་ཕན་ཚུན་གོ་མི་གོ། ལུས་པོ་མཐོང་ལུགས་མི་འདྲ་རེད་མ་གཏོགས་སེམས་གཅིག་པ་རེད་དེ་རེད། གཅིག་པ་རེད་དེ་དུ་དེ་ནི་དུད་འགྲོ་རིགས་ཀྱི་སྲོག་ཆགས་དེ་ནང་གི་རང་གི་བུ་རྒྱུད་གཞན་གྱིས་བསད་ཁོ་ན་ཡང་དུད་འགྲོ་གི་ཕ་མ་དེ་ནང་མིག་ནས་མཆི་མ་བབས་འདུག་པ་འདྲ། དེ་ནི་ཕ་མ་དེ་ནང་གཞན་གྱིས་བསད་ཁོ་འདྲ་འགྲོ་དུས་དེ་ནི་དུད་འགྲོ་རིགས་ཀྱི་བུ་ཕྲུག་དེ་ནང་ལྟ་ཡག་བྱེད་ཀྱི་ན་མིག་ནས་མཆི་མ་བབས་འདུག་པ་འདྲ། ཉི་མ་གྲང་གྲང་ལ་འོ་སྒྲ་བཅད་ནས་ཡག་མི་རྒྱུག་འདུག་པ་འདྲ། གཅིག་པ་གཅིག་རྐྱང་གཅིག་པ་གཅིག་རྐྱང་གཉིས་དང་དེ་དེ་འདྲ་ཡིན་དུས་ཤ་ཚ་མོ་ཡིད་ཚ་མོ་མེད་མཁན་གྱི་ནམ་མཁའི་གར་ཤག་གི་སེམས་ཅན་སུ་ཡང་མེད་པ་འདྲ་རེད་དེ་རེད། ད་ལྟ་ཅི་འདྲ་གི་མཐོན་པོ་དཔོན་པོ་རྒྱལ་པོ་དེ་ནས་ཐོབ་གོ་ས་ཅན་ཡིན་ནའང་དེ་ཡང་ཤི་ན་མི་དགོས་མཁན་སུ་གཅིག་ཡོད་མ་རེད། དེ་ནས་ན་རྒྱུ་ཤི་རྒྱུ་ལ་འཛམ་བུ་གླིང་གི་ཡང་དེ་ནས་ཚན་རིག་ནུས་ཤུགས་དཔལ་འབྱོར་ཡོངས་རྫོགས་ཤུགས་ན་མི་གཅིག་ཤི་བ་བཀག་ཐུབ་མ་རེད། ན་རྒྱུ་བཅོས་རྒྱུ་མེད་པའི་གི་ནད་བཀག་ཐུབ་མ་རེད། སེམས་ཅན་ཐམས་ཅད་ལ་སྔ་ཕྱི་ཙམ་རེད་མ་གཏོགས་བཅོས་རྒྱུ་མ་རྩ་མེད་པ་བཅོས་གཏན་ནས་མ་ཐུབ་པ། འཛམ་བུ་གླིང་གི་ཚན་རིག་དང་སྨན་ཡོངས་རྫོགས་བསྡུ་ན་ཡང་དཔལ་འབྱོར་དང་མི་གྲངས་དུང་ཕྱུར་70དོན་ཡང་བཟོ་ཡོངས་རྫོགས་ཀྱི་ནུས་ཤུགས་མཉམ་འདོན་བྱས་ན་ཡང་མི་གཅིག་མི་ཤི་ལ་བཟོ་ཐུབ་མ་རེད། ངོ་མ་འཆི་ཡི་དུས་ལ་བབ་མི་གཅིག་མི་ཤི་ལ། དེ་ནི་དེ་འདྲ་གི་ཤི་བའི་སྡུག་བསྔལ་ངེས་པ་ཅན་དུ་ནམ་སླེབས་གང་སླེབས་ཤེས་མ་རེད། འདི་ནི་མཐོན་པོ་ཡིན་ན་དམའ་མོ་ཡིན་ན་ཚང་མ་ཤི་བ་ན་བ་གཏན་ནས་བཀག་མི་ཐུབ་རེད། སྡུག་བསྔལ་གྱི་རང་བཞིན་རེད། ད་དེ་འདྲ་བྱས་ན་སེམས་ཅན་གྱི་སྡུག་བསྔལ་ལ་བསམ་བློ་གཏོང་། སྡུག་བསྔལ་དེ་རང་ལ་ལུས་ལ་ཚ་ན་ཟེར་སོ། དེ་ནས་ནད་ན་འོང་དུས་ཅི་འདྲ་ཞིག་གི་ཚ་ན་ཟེར་སོ་སྐར་མ་10་15་མྱོང་ན་ཅི་འདྲ་ཞིག་གི་དེ་ལ་ལྟ། ཕ་རྒྱ་གི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་དེ་འདྲ་ཡོད་རེད་དྲན། དེ་དུས་དེ་འདྲའི་སྡུག་བསྔལ་ཐམས་ཅད་ལས་གྲོལ་བར་ཤོག། སྡུག་བསྔལ་དེ་ཐམས་ཅད་ལས་མྱུར་དུ་ཐར་བར་ཤོག་དྲན། སྡུག་བསྔལ་ཅན་གྱི་སེམས་ཅན་དེ་རྣམས་ལ་ལན་ངན་བསམ། སྡུག་བསྔལ་དེ་ལས་ཐར་བར་ཤོག་དྲན། དམྱལ་བ་པའི་གི་སེམས་ཅན་དེ་རྣམས་ལོ་ཁྲི་མང་པོ་ལས་དེ་ནས་ཚ་དམྱལ་དེ་རྣམས་ནི་མེ་ཕུང་གི་ནང་དུ་བསྲེགས་ནས་སྡུག་བསྔལ་ཚད་མེད་པ་མྱོང་། གྲང་དམྱལ་གྱི་སེམས་ཅན་དེ་རྣམས་དེ་ནས་ལོ་ཁྲི་དང་དུང་ཕྱུར་མང་པོ་ལ་ཆུ་འཁྱག་རོམ་ཅོ་འཁྱོག་གི་ནང་ཉི་མ་དང་ཟླ་བའི་སྣང་བ་ཙམ་མེད་པ་མུན་པ་མུན་ནག་གི་གངས་ཁྲོད་འཁྱག་རོམ་དེ་འདྲ་གི་ནང་དུ་སྐྱེ་རུ་མ་ཟད་ལྷུང་ནས་ཚད་མེད་པའི་གི་སྡུག་བསྔལ་མྱོང་། དུད་འགྲོ་རིགས་ཀྱི་སེམས་ཅན་དེ་རྣམས་ཁ་ལ་ཟ་རྒྱུ་རྒྱབ་ལ་གོན་རྒྱུ་ལ་སོགས་ཅི་གང་ཡང་གྲ་སྒྲིག་དང་ཆ་རྐྱེན་མེད་པ་འདུག་སྣོད་ཡང་མེད། དེ་ནས་བླུན་ཞིང་རྨོངས་པ་རེད། ག་ན་གང་ན་འགྲོ་དགོས་ཅི་འདྲ་རེད་ཡང་དེ་ནས་ཆ་རྐྱེན་གཏན་ནས་མེད། མི་ཐམས་ཅད་ལས་འཇིགས་སྐྲག་ཅུང་ཅུང་བྱེད་འདུག་པ། མི་ཞིག་ནི་བསད་རྒྱུ་གཏུབ་རྒྱུ་ཟ་རྒྱུ་ཅུང་ཅུང་བྱེད་ཡོད་པ། དེ་དུད་འགྲོ་རིགས་ཀྱི་སེམས་ཅན་དེ་ལ་གཅིག་ཟ་གཅིག་བསད་གཅིག་འཐུང་། དེ་འདྲའི་གི་ཚད་མེད་པའི་སྡུག་བསྔལ་ཡོད་པ་དེ་ལ་དྲན། དེ་འདྲའི་གི་སྡུག་བསྔལ་ཐམས་ཅད་བྲལ་བར་ཤོག་དྲན། ཡུན་རིང་པོ་ག་ཚད་ཅིག་དྲན་ནས་སྒོམ་ཐུབ་ན་དེ་འདྲ་ཞིག་ལྷོད་ལྷོད་བྱས་སྒོམ། དེ་ནས་མི་གི་གོང་དུ་བཤད་པ་བཞིན་དུ་མི་གི་འགྲོ་བ་ཐམས་ཅད་ལ་ཡང་འདོད་པ་ཐོག་ཏུ་མང་མི་འདོད་པ་ཐོག་ཏུ་ཁེབས་མི་ཟེར་རྒྱུ་དེ་དྲན་རྒྱུ་བསམ་རྒྱུ་འདོད་པ་ཆེ་ཚད་དུ། དེ་ནས་ཤི་རྒྱུ་ན་རྒྱུ་ནད་སྡུག་མོ་ཕོག་རྒྱུ། དེ་ནས་ལུས་ལ་སྡུག་བསྔལ་དེ་འདྲ། སེམས་ལ་དེ་ནས་སེམས་ནད་སེམས་ཁྲལ་བ་འཇིགས་སྐྲག་གོ་འདོགས་རེ་དོགས། དེ་འདྲའི་གི་ཕ་འོ་ཟིང་ཟིང་ཅུང་ཅུང་རེད་ཚ་དེ་ལ་སྙིང་རྗེ་བྱེད། སྡུག་བསྔལ་དེ་རྣམས་བྲལ་བར་ཤོག། སྡུག་བསྔལ་དེ་དག་ལས་ཐར་བར་ཤོག་དྲན། འཛིན་པའི་གི་ལྷ་དང་ལྷ་མ་ཡིན་དེ་སོགས་ལ་ཡང་ཕན་ཚུན་འཐབ་རྩོད་བྱེད། དེ་ནས་དཔལ་འབྱོར་ལ་སོགས་པ་འགྲན་བསྡུར་བྱེད། ཚད་མེད་པའི་སྡུག་བསྔལ་མང་པོ་ཡོད་རེད། དེ་སྡུག་བསྔལ་དེ་ལས་བྲལ་བར་ཤོག་དྲན། འགྲོ་བ་རིགས་དྲུག་གི་སེམས་ཅན་ནམ་མཁའི་སྐར་ཆ་གི་སེམས་ཅན་ཐམས་ཅད་ཀྱི་དེ་ནས་མདོར་བསྡུ་ན་ལུས་ཀྱི་ཚ་གྲང་བཀྲེས་སྐོམ་ན་ཚ་ལ་སོགས་པའི་གི་སྡུག་བསྔལ་ཐམས་ཅད་དང་བྲལ་བར་ཤོག། སེམས་ཀྱི་སེམས་ཁྲལ་སེམས་ནད་སེམས་སྡུག་ལ་སོགས་པ་ཐམས་ཅད་བྲལ་བར་ཤོག་དྲན། སྡུག་བསྔལ་དེ་རྣམས་མྱོང་ན་ངོ་ཤེས་ན་འདྲ་མ་ཤེས་ན་འདྲ་རང་ལ་སྡུག་བསྔལ་མྱོང་ན་ག་འདྲ་ཡོད་པ་དེ་འདྲ་བྱང་ཆུབ་སེམས་ཅན་དེ་རྣམས་ལ་ཡོད་རེད། ཨ་ཁ་ཁ་ཡེ་ཤམ། སྡུག་བསྔལ་དེ་མྱོང་ན་ཅི་འདྲ་བཟོད་ཐུབ་ལེ་རེད། སྡུག་བསྔལ་དེ་དང་དེ་ནི་མྱུར་དུ་བྲལ་བར་གྱུར་ཅིག་སྙམ་ནས་དེ་བྱང་ཆུབ་སྡུག་བསྔལ་དེ་ལ་མྱུར་དུ་བྲལ་བར་གྱུར་ཅིག་སྙམ་ཡུན་རིང་པོ་དེ་འདྲ་ཟེར། ག་ཚད་ཅིག་སྒོམ་ཐུབ་ན་སྒོམ། དུས་རྒྱུན་དུ་དྲན། དུས་རྒྱུན་དུ་དྲན་མ་ཐུབ་ན་ནངས་ཚེ་ཡར་ལངས་འོང་དུས། ནངས་སྔ་མོ་ཡར་ལངས་འོང་དུས། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་བྲལ་བར་ཤོག་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་བར་ཤོག་དྲན། སྙིང་རྗེ་བྱེད། སྙིང་རྗེ་ཟེར་རྒྱུ་དེ་སྒོམ་རྒྱུ་གལ་ཆེན་པོ་རེད། ཡོན་ཏན་ཆེ་ཆེ་ཆུང་ཆེ་ཚང་མ་སྙིང་རྗེ་ལ་བརྟེན་ནས་བྱུང་གི་རེད། སངས་རྒྱས་རྒྱུ་དང་གྲུབ་པ་ཐོབ་རྒྱུ་ཐམས་ཅད་སྙིང་རྗེ་ལ་བརྟེན་ནས་འོང་གི་རེད། སྙིང་རྗེ་དེ་དེ་ནི་ཐེག་པ་ཆེན་པོའི་ཆོས་ཐམས་ཅད་ཀྱི་ས་བོན་འདྲ་རེད། དེ་རེད། ས་བོན་འདྲ། ས་བོན་མེད་ན་དེ་ནི་ལོ་ཏོག་བྱེད་རྒྱུ་ཡོད་མ་རེད། ས་བོན་དང་འདྲ་པོ་རེད། དེ་འདྲ་ཡིན་དུས་སྙིང་རྗེ་ལ་དོགས་ཟོན་གནང་དགོས། སྙིང་རྗེ་དེ་ག་ཚད་ཅིག་སྒོམ་ཐུབ་ན་རང་སེམས་དེ་ཡང་མོ་རེད། དེ་ནས་ཁོང་ཁྲོ་མེད་ལེ་རེད། བཟོད་པ་བྱེད་ཐུབ་ལེ་རེད། དེ་ནས་གཞན་དག་གིས་ཚུར་རང་ལ། གཞན་དག་གིས་རང་ལ་ཚུར་གནོད་པ་འདྲ་བྱས་འོང་ན་གནོད་པ་བྱེད་མཁན་དེ་འདོད་ཆགས་ཞེ་སྡང་གཏི་མུག་གི་དབང་མེད་དུ། དེ་ནས་དེ་ནས་རང་ལ་སྐྱེས་ནས་རང་ལ་བར་ཆད་གནོད་པ་བྱེད་རེ་དྲན། ཁོ་ཡང་ལས་ངན་རེད་གི་དྲན། དེ་རིང་གྲོང་ཁྱེར་གྱི་ནང་ལ་སོང་ན་མི་ཁྲི་ག་ཚད་ཅིག་མཐོང་འོང་ན་ག་ཚད་དེ་ཚང་མ་མཐོང་འོང་དུས། དེ་ནས་སེམས་ལ་བྲེལ་འཚུབ་དང་འཇིགས་སྐྲག་དེ་ནས་འདོད་པ་ཆེན་པོ་མི་འགྲུབ་པ། འདོད་པ་མི་འགྲུབ་པ། དེ་ནས་སེམས་ནད་སེམས་ཁྲལ་ཆུང་ཆུང་ཡོད་པ་ཤེས་དགོས། ལུས་ལ་ཡིན་ནའང་འདི་ཚོ་ཚང་མ་རང་དང་བཅས་པ་ཚང་མ་ཤི་དགོས་པ་ན་དགོས་པ་ཆུང་ཆུང་ཕལ་ཆེར་ལོ་དེ་ནས་30 40 50 ཅིག་དོན་ནི་ཕལ་ཆེར་ཚད་ས་ག་འགྲོ་ཚར་བ་རེད། རུ་སྐེ་དཀར་པོ་རེད་ཚར་རེད། ཡང་ན་ཐལ་རེད་ཚར་རེད། ཡང་ན་ཆུ་འདྲ་ལ་འཕེན། དེ་ནས་ཉ་དང་འབུ་ལ་སོགས་པ་གིས་ཟ་ནས་ཕར་འབུ་ལྕག་དང་ཉ་ལྕག་འདྲ་རེད་ཚར་རེད། ཡང་ན་བྱ་འདྲ་གིས་ཟ་ནས་ཕར་བྱ་ལྕག་འདྲ་རེད། ལས་ངན་པ་རེད། ཡི་ས་མོ་རེད་དྲན་ན། དེ་ནས་སེམས་ཅན་ག་ཚད་ཅིག་མཐོང་འོང་ན་ག་ཚད་ལ་སྙིང་རྗེ་སྒོམ་རྒྱུ་དེ་བརྗེད་ཉན་མ་རེད། ཡང་མཐོན་པོ་མི་དམའ་བོ་དམའ་མོ་སུ་དང་སུ་རིག་འོང་ན་སེམས་ཅན་རེ་རིག་འོང་དུས་སྙིང་རྗེ་རེ་དྲན། སེམས་ཅན་གཅིག་རིག་ན་སྙིང་རྗེ་གཅིག་སྒོམ། གཉིས་རིག་ན་སྙིང་རྗེ་གཉིས་སྒོམ། གསུམ་རིག་ན་སྙིང་རྗེ་གསུམ་སྒོམ། སེམས་ཅན་100་རིག་ན་དེ་རིང་སྙིང་རྗེ་100་སྒོམ། དེ་ནས་འབུ་འདྲ་འདྲ། སྲོག་ཆགས་དུད་འགྲོ་འདྲ་འདྲ། མི་འདྲ་འདྲ། དེ་ནས་ཅི་འདྲ་རིག་འོང་ན། དེ་ནས་དེ་རིང་སེམས་ཅན་སྟོང་ཕྲག་གཅིག་ཙམ་རིག་འོང་ན་སྙིང་རྗེ་སྟོང་ཕྲག་གཅིག་ཙམ་སྒོམ། དེ་འདྲ་ཞིག་ཅིག་སྒོམ་གྱི་ན་དེ་ནས་སེམས་ཅན་དེ་རང་ལ་སྙིང་རྗེ་ཡར་སྐྱེ་ཟེར་གི། སྙིང་རྗེ་ཡར་སྐྱེ་ཟེར་གི་སྣ་འདྲེན། སྙིང་རྗེ་ཡར་སྐྱེ་བའི་གི་གཞི་མ། དེ་ནས་སྙིང་རྗེ་ཀུན་སློང་བཅོས་མི་གི་བླ་མ་དགེ་བའི་བཤེས་གཉེན་དང་འདྲ་འདྲ་ཅིག་རེད་ན། དེ་ནས་སེམས་ཅན་ལ་སྙིང་རྗེ་དེ་སྐྱེ་དགོས་ར། སེམས་ཅན་དམིགས་འོང་དུས་ན་སྙིང་རྗེ་དེ་བརྗེད་མ་ཤོར་བ་དེ་འདྲ་བྱེད་དགོས་ར། དེ་ནས་དེ་རིང་སྔ་མོ་སྙིང་རྗེ་སྐར་མ་15ཅིག་སྒོམ་ཐུབ་ན། དེ་རིང་ཉིན་གང་ལ་དེ་ནས་ཁོང་ཁྲོ་ཞེ་སྡང་སྐྱེ་བ་ལ་ཡང་བཀག་འགོག་བྱེད་ཐུབ་ཟེར། ཕན་ཐུབ་ཟེར། སེམས་ཅན་གཞན་དག་ལ་གནོད་སེམས་འདྲ་འདྲ། དེ་ནས་བསམ་ངན་འདྲ་འདྲ་དེ་འདྲ་ཡང་ད་ནང་སྙིང་རྗེ་སྐར་མ་15སྒོམ་ན་དེ་རིང་ཉི་མ་གཅིག་ལ་དེ་ནས་བསམ་ངན་ཕྲག་དོག་ལ་སོགས་པ་མི་བྱེད་ཟེར་མང་པོ་ཟེར་རེད། དེ་ཚོ་མ་བྱས་ན་དེ་ནས་སེམས་ཀྱི་སྡུག་བདེ་བ་དེ་རེད། འཚོ་བ་སྐྱིད་མོ་དེ་རེད། དེ་ནས་ཁོང་ཁྲོ་ཞེ་སྡང་རུ་ང་ཕྲག་དོག་ཆགས་སྡང་གནོད་སེམས་དེ་འདྲ་བྱས་ཚར་དུས་དེ་ནི་ཚེ་ཐུང་ཐུང་རེད་འགྲོ་ཟེར། སེམས་ཅན་གྱི་ལུས་སེམས་ངན་པ་དེ་རྣམས་བྱས་ཚར་དུས་ལུས་ཀྱི་ཁྲག་དང་ཁམས་ལ་སོགས་པ་ཐམས་ཅད་འཁྲུགས། དེ་ནས་ཚེ་ཐུང་རུ་ཐུང་རུ་འགྲོ་ཟེར། དེ་ནས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་ཡུན་རིང་པོ་ག་ཚད་ཅིག་སྒོམ་ཐུབ་ན་ལུས་ཀྱི་རྩ་ཁམས་དང་སེམས་ཁམས་ཁྲག་ཁམས་ཁམས་དེ་རྣམས་དེ་ཚད་ཡག་པོ་ཆགས་ནས། དེ་ནས་ཡང་ཚེ་ཡང་ཇེ་རིང་དུ་ཇེ་རིང་འགྲོ་ཐུབ་གསུངས་པ། དེ་ནས་སྙིང་རྗེའི་ཕན་ཡོན་ལ་དྲན་ནས་སྙིང་རྗེ་སྒོམ། སྙིང་རྗེ་སྒོམ་མི་ཤེས་ཀྱི་ཡོད་མ་རེད། སྡུག་བསྔལ་མེད་པ། སྡུག་བསྔལ་མེད་མཁན་སུ་ཡང་མེད་པ་ཅིག་ལྟ་མཐོང་ཚར་དུས་དེ་ནས་སྡུག་བསྔལ་དེ་ལས་བྲལ་བར་ཤོག་དྲན། དམིགས་པ་རྣམ་པ་དེའི་ཐོག་ལ་དེ་ཡུན་རིང་པོ་ག་ཚད་ཅིག་དྲན་ག་ཚད་ཅིག་སྒོམ་ཐུབ་ན་འཇམ་ཏིང་ཏིང་། དེ་ནས་ས་ལྷོད་ལྷོད་བྱས་ནས་དེ་འདྲ་ཞིག་སྒོམ་རྒྱུ་བྱེད་དགོས་རེད།